ཡིག་དང་བོད་སྐད་འདི་གས་ད་ང་ཚོའི་མི་རིགས་ཀྱི་ངོ་བོ་ཨ་ནི་སྲོག་རྩ་ཡིན་པ་གསུངས་པ་འདི་གས་ཆ་ཚང་ལ་མོས་མཐུན་ཡོད་ཅེས་ཞུ་ཡ་ཡིན། ད་ག་རང་ད་ལྟ་བར་དུ་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ན་ཡང་དུས་རྟག་ཏུ་ལག་བསྟར་བྱས་ཏེ་བོད་ཡིག་གཙོ་བོ་གཞི་བཞག་པའི་ཐོག་ནས་ལག་བསྟར་བྱས་དང་བྱེད་མུས་ཡིན། གཞུང་འབྲེལ་མཛད་སྒོ་ཁག་ལ་ཡིན་པ་ཡིན་ན་ཡང་གསུང་འཕྲིན་ཡིན་པ་ཡིན་ན་ཡང་འདི་གའི་ཆ་ཚང་བོད་ཡིག་གཙོ་བོ་བྱས་བྱས་ང་ཚོས་ལག་བསྟར་བྱས་དང་བྱེད་མུས་ཡིན། བཀའ་ཤག་དང་ལས་ཁུངས་ཁག་གི་ཡིག་འབྲེལ་དེ་གཙོ་བོ་བོད་ཡིག་རང་རེད། ལས་ཁུངས་དང་གཞིས་ཆགས་དང་སློབ་གྲྭ་དང་སྨན་ཁང་ཡན་ལག་ཁག་ལ་ཡིན་པ་ཡིན་ནའི་ལག་རྟགས་རང་རེད། མ་ཚད་ཤེས་ཡོན་ལྷན་ཚོགས་ཐོག་ནས་ཨ་ནི་འཆར་འབུལ་ལྟར་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་ད་གཞིས་ཆགས་ཁག་བོད་པའི་སྤྱི་ཚོགས་སྤྱི་ཡོངས་ནང་བོད་ཡིག་གཙོ་བོ་བྱས་བྱས་ང་ཚོ་བེད་སྤྱོད་གཏང་དགོས་རེད་བྱས་བྱས་བཀོད་ཁྱབ་ཡིན་ནའི་ཡང་བཏང་གྲུབ་པ་ཅིག་ཡིན། དེ་ཡིན་དུས་ལག་བསྟར་བྱས་དང་བྱེད་མུས་ཡིན་བྱས་བྱས་ཞུ་ཡ་ཡིན། ད་དེ་ནས་ཉེ་བའི་ཆར་ནས་ད་གོང་ས་མཆོག་ནས་བཀའ་སློབ་རིམ་པ་གནང་ཡོད་རེད། དེ་གའི་ཐོག་ལ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་རེད། ཨ་ནི་བཀུར་འོས་སྤྱི་འཐུས་འགའ་ཤས་ནས་གསུངས་གནང་སོང་། ཨ་ནི་སྲིད་སྐྱོང་དང་བཀའ་བློན་རྣམ་པ་ཕྱོགས་སྐྱོད་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་བོད་ཡིག་གལ་ཆེན་པོ་ཡིན་པ། ཉེ་ཆར་རང་ཨ་ནི་ཨ་རི་ཁུལ་ས་ཁུལ་ཁག་འགའ་ཤས་དང་ཕྱི་རྒྱལ་ཁག་ག་པར་འགྲོ་བ་ཡིན་ནའི་ཡང་གཟའ་མཇུག་སློབ་གྲྭ་གི་དགེ་རྒན་ད་ག་ནང་བཞིན་གཞས་སྣ་ཁག་བསླབ་མཁན་གྱི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་དང་དུ་བླངས་བྱས་དུས་ཚོད་བཏང་བྱས་ཨ་ནི་བསླབ་ཀྱི་ཡོད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ངེས་པར་དུ་སེམས་ཤུགས་མ་ཆག་པའི་ཐོག་ནས་སྐུ་ལས་སྐྱོན་རོགས་གནང་། ང་ཚོ་བོད་ཡིག་བོད་སྐད་བོད་པའི་རིག་གཞུང་འདི་ཧ་ལས་པའི་གལ་ཆེན་པོ་རེད་བྱས་བྱས་དངོས་སུ་བཅར་བྱས་ས་གནས་ས་ཐོག་ལ་ཡིན་ནའི་ཐུགས་རྗེ་ཆེ་ཞུས་པ་ཡིན། ད་ལན་གྲོས་ཚོགས་ར་བ་དེ་བརྒྱུད་བྱས་དེ་འདྲས་ཨ་ནི་ཕྱག་ལས་གནང་མཁན་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡིན་པ་ཡིན་ནའི་དང་དུ་བླངས་ནས་ཨ་ནི་མི་སྣ་མང་པོ་ཅིག་ཡོང་གི་འདུག་དེ་གའི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུས་པ་དང་ཨ་ནི་དེ་རིང་མུ་མཐུད་ནས་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཅིག་ཡིན། དེ་ནས་ཡང་བཀུར་འོས་སྤྱི་འཐུས་འགའ་ཤས་གསུངས་སོང་། ཁ་ཡོད་ལག་ཡོད་ད་གཞུང་འབྲེལ་མཛད་སྒོ་ཁག་ལ་ཨ་ནི་ཕྱི་རྒྱལ་སྐུ་མགྲོན་ཕེབས་ཀྱི་ཡོད་རེད། རྡ་རམ་ས་ལ་ཆ་བཞག་པ་ཡིན་ན་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ཕྱི་རྒྱལ་མི་སྣ་རྒྱ་གར་མི་སྣ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཕེབས་ཡོང་དུས་སྒང་ལ་ཡང་ད་ང་གཙོ་བོ་བོད་ཡིག་ཐོག་ནས་གསུང་འཕྲིན་དང་མཛད་སྒོ་སྲུང་བརྩི་བྱེད་ཡ་བྱེད་ཀྱི་ཡོད་རེད་དེ། མཉམ་དུ་འདི་འགྲེལ་བཤད་འདི་སྙིང་བསྡུས་འདི་ཡང་ཨིན་ཇི་སྐད་ནས་ཡིན་པ་ཡིན་ན་ཧིན་དི་སྐད་ནས་མ་རྒྱག་པ་ཡིན་པ་ཡིན་ན་མཚམས་མཚམས་འདི་རིགས་མཇལ་འདུག་ཁོ་རང་ཚོ་གནས་སྐབས་ཤིག་དེ་ནས་ལངས་འགྲོ་བཞག་འདུག་འདི་ཡོང་དུས་སྒང་ལ་ཡང་ཁོ་སྐབས་སྐབས་དགོས་མཁོ་ཐུག་ཡོང་དུས་སྒང་ལ་ང་ཚོ་གསུང་འཕྲིན་འདི་ཨིན་ཇི་ནས་ཡོད་བཞག་པ་ཡིན་ནའི་རེད། ཧིན་དི་ནས་ཡོད་བཞག་པ་ཡིན་ནའི་རེད། འདི་གས་ཡང་ཁོ་སྙིང་བསྡུས་ཀྱི་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་གཙོ་ཆེ་ཤོས་ང་ཚོའི་གི་མི་རིགས་ངོ་བོ་བོད་རིག་གཞུང་བོད་པའི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་ཡ་གི་གཙོ་བོ་གཞི་བཞག་པའི་ཐོག་ནས་བོད་པའི་རྩ་དོན་འདི་ཡིན་ནའི་ཡང་འཛམ་གླིང་ལ་ཁྱབ་སྤེལ་བྱེད་པའི་ཐོག་ནས་གོ་རྟོགས་སྤེལ་བའི་ཐོག་ནས་རྒྱབ་སྐྱོར་འཚོལ་དགོས་དུས་སྐབས་ལ་ཨ་ནི་མཛད་སྒོ་ཁག་ལ་བཅར་བའི་གི་སྐུ་མགྲོན་ཨ་ཅང་ཅང་མི་མང་ཕེབས་མཁན་ཚོ་ལ་ཡིན་ནའི་ཡང་གོ་རྟོགས་སྤེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་དེ་ཡིན། ད་ག་ནང་བཞིན་ཡིག་འབྲེལ་བྱེད་པའི་སྐབས་ལ་ཡིན་ནའི་ཡང་ཨ་ནི་ཡང་བོད་ཡིག་བྲིས་པ་ཡིན་པ་ཡིན་ན་དཔེ་ཅན་ཨ་ནི་ཡང་གཞུང་གི་ལས་ཁུངས་ཁག་ནང་ལ་ནི་བོད་ཡིག་ཨིན་ཇི་ལ་བསྒྱུར་མཁན་ཡིན་ནའི་ཧིན་དི་ལ་བསྒྱུར་མཁན་ཡོང་གི་རེད་བྱས་བྱས་གསུངས་སོང་། དེ་ཕལ་ཆེར་རྒྱལ་ཁབ་གཅིག་གཉིས་གསུམ་དེ་འདྲ་ལ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་གཞན་མ་གཏོགས་ཅིག་རྒྱལ་ཁབ་འགའ་ཤས་ཅིག་ལ་ཁོ་རང་ཚོ་རང་གི་སྐད་རང་ཐོག་ནས་ཕྱག་བྲིས་དེ་ཕུལ་ན་མ་གཏོགས་ཨིན་ཇི་ནས་བཏང་བ་ཡིན་པ་ཡིན་ནའི་ལན་མ་རྒྱག་མཁན་དེ་འདྲ་ཡོང་གི་འདུག་གང་ཟེར་ན་སོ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 ་སྐད་ཟེར་མཁན་རྩ་ཆེན་པོ་བརྩི་གི་ཡོད་དུས་སྐབས་ལ་ཡང་ཁོ་འདི་གས་ཁ་ཡོད་ལག་ཡོད་ཐོག་ནས་ལག་བསྟར་བྱེད་པའི་སྐབས་ལ་ཡང་གཞུང་འབྲེལ་ཐོག་ནས་ང་ཚོ་ཅིག་ཕྱི་རྒྱལ་སྐད་བེད་སྤྱོད་བཏང་དགོས་ཆགས་ཀྱི་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་སྤྱི་ཡོངས་ནས་ད་ལྟ་ད་ང་ཚོ་བོད་ནང་གི་གནས་སྟངས་དང་ཨ་ནི་བཙན་བྱོལ་ནང་གནས་སྟངས་སྐོར་ནས་ག་ཚོད་བཀའ་མོལ་ལྷུག་པོ་བྱུང་སོང་། གསལ་པོ་ཞེ་དྲག་བྱུང་སོང་། ནས་ང་ཚོའི་ངོས་འཛིན་ཡ་འདི་མཚམས་མཚམས་ཅིག་ཡང་བོད་ནང་གི་གནས་སྟངས་དང་བཙན་བྱོལ་ནང་བསྡུར་ཡོང་དུས་སྐབས་ལ་ཡང་ཅིག་གོ་མ་བདེ་ཞིག་གོ་ནོར་ཐེབས་པའི་ཉེན་ཁ་ཞིག་འདུག་ང་ཚོའི་ངོས་འདི་ག་རེ་འཛིན་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་སྲིད་ཇུས་དེ་འཕྲལ་ཕུགས་རྒྱང་གསུམ་གྱི་སྲིད་ཇུས་དང་ཐབས་ཇུས་དེ་ག་རེ་ཟེར་ན། བོད་རྒྱ་སྡེ་ལ་བསྒྱུར་ཡ་རེད། བོད་རིགས་རྒྱ་རིགས་བཟོ་ཡ་རེད། ད་འདི་བཟོས་པ་ལ་ག་རེ་བྱེད་དགོས་ཟེར་ན། ང་ཚོའི་གི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་དེ་རྒྱ་ནག་གཞུང་གི་སྲིད་ཇུས་རེད། ད་ག་རང་ཇི་གསུང་བོད་མི་སྒྲིག་འཛུགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་སྲིད་ཇུས་དང་ཐབས་ཇུས་དེ་ག་རེ་ཟེར་ན། ཆོས་རིག་གཞུང་སྐད་ཡིག་འདི་མི་ཉམས་གོང་འཕེལ་བཏང་ཡ་དེ་རེད། རྒྱ་ནག་གཞུང་གིས་བོད་ནང་ལ་ཆོས་རིག་གཞུང་སྐད་ཡིག་མི་ཉམས་གཏོར་བཤིག་བཏང་ཡ་ཆེད་དུ་ལག་བསྟར་ཡང་དགོན་སྡེ་ཁག་98%གཏོར་བཤིག་བཏང་ཡ་སྔོན་མ། ད་ལྟ་ཡིན་པ་ཡིན་ན་བླ་རུང་སྒར་ཡ་ཆེན་སྒར་གཙོས་པའི་དམ་དྲག་དང་གཏོར་བཤིག་བཏང་ཡ་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་བོད་པའི་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་བཏང་། བོད་རིགས་དེ་རྒྱ་རིགས་བསྒྱུར་ཡ་རེད། ལག་བསྟར་གྱི་ད་ག་རང་བྱེད་དགོས་རེད། བོད་ལྗོངས་སློབ་གྲྭ་ཆེན་མོ་གཙོས་པའི་བོད་ནང་གི་མཐོ་སློབ་ཁག་ནང་ལ་ཡིན་པ་ཡིན་ནའི་ཡང་སློབ་ཚན་ཁྲིད་ཡ་ཡིན་པ་ཡིན་ནའི་ཡང་ཚོང་ལས་དང་ཚན་རིག་དང་ཨང་རྩིས་ཨ་ཅང་ཅང་། ད་ཉེ་བའི་ཆ་ནས་བོད་ཀྱི་རྒྱལ་རབས་ཡིན་ནའི་རྒྱ་ཡིག་ནས་བསླབ་ཀྱི་ཡིན། མ་འོངས་པ་ལ་ནང་ཆོས་ཡིན་ནའི་རྒྱ་སྐད་ནས་ཁྲིད་དགོས་འདུག་ཞེས་བྱས་རྒྱ་ནག་གཞུང་གི་ཐབས་ཇུས་ངན་པ་ཡོད་པ་འདི་ལག་བསྟར་བྱས་བྱས་འགྲོ་གི་ཡོད་པ་དེ་ང་ཚོས་ངོས་འཛིན་དགོས་རེད་བསམ་འདུག་ད་བཙན་བྱོལ་ནང་ལ་གཞན་དབང་སྟབས་བསྟུན་རེད་དེ། བོད་མི་སྒྲིག་འཛུགས་ཀྱི་ལག་བསྟར་དེ་ག་རེ་བྱེད་དགོས་རེད་ཟེར་ན། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱས་བྱས་སེམས་ཤུགས་སྤར་བྱས་དར་སྤེལ་བྱེད་ཡག་གི་དམིགས་ཡུལ་དེ་འཁྱེར་བྱས་ད་ལྟ་བར་དུ་གོང་ས་མཆོག་བཀའ་གནང་བ་འདི་ལག་བསྟར་བྱས་པ་ལ་བརྟེན་ནས། བཙན་བྱོལ་ནང་ནང་ཆོས་དར་སྤེལ་ཨ་ཅང་ཅང་། དགོན་ཆེན་ཁག་བོད་ནང་གཏོར་བཞག་པ་འདི་གས་བསྐྱར་གསོ་ཨ་ཅང་ཅང་། ཧི་མ་ལ་ཡའི་ནང་ལ་ཡིན་པ་ཡིན་ནའི་ཡང་ནང་ཆོས་དང་བོད་ཡིག་བོད་པའི་རིག་གཞུང་སྐད་ཡིག་དར་སྤེལ་ཡོང་ཡ་བསྐྱར་གསོ་ཡོང་ཡ་འདི་གོང་ས་མཆོག་བཀའ་དྲིན་དང་ཨ་ནི་ང་ཚོའི་དགོན་སྡེ་ཁག་གིས་འབད་བརྩོན་བྱས་པའི་བཀའ་དྲིན་བརྟེན་ནས་ཡོང་གི་རེད། ནུབ་ཕྱོགས་ཁག་ལ་ཆོས་ཚོགས་ཁག་དར་བྱས། ཨིན་ཇི་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་མི་སྣ་ཚོ་ཡིན་པ་ཡིན་ནའི་བོད་ཡིག་སྦྱང་ཡ་འདི་བཙན་བྱོལ་ལ་ཡོད་པའི་དགེ་བཤེས་བླ་མ་ཁོ་རང་ཚོ་གིས་གོང་ས་མཆོག་བཀའ་དགོངས་གཞིར་བཟུང་སྐུ་ལས་བསྐྱོན་བྱས་འབད་བརྩོན་གནང་བྱས་འགྲོ་དང་འགྲོ་བཞིན་པ་རེད། ད་ནས་ད་རྒྱ་གར་ནང་ལ་བོད་ཡིག་སྦྱང་མཁན་དེ་འདྲའི་ཡོང་གི་ཡོད་རེད། འདི་ཡོང་དུས་ཁག་ལ་སྲིད་ཇུས་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ཟེར་ན། བོད་རྩ་མེད་བཏང་ཡ་དང་བོད་མི་རྩ་མེད་བཏང་ཡ་དེ་རེད། བོད་མི་སྒྲིག་འཛུགས་སྲིད་ཇུས་ག་རེ་ཟེར་ན། བོད་ཀྱི་བོད་མི་གི་རང་དབང་བསྐྱར་གསོ་བྱེད་ཡ་དང་མི་རིགས་ཀྱི་ངོ་བོ་བསྐྱར་གསོ་དང་སྲུང་སྐྱོབ་བྱེད་ཡ་དེ་རེད། ལག་བསྟར་ཡིན་ན་ཡང་ད་ག་རང་བྱས་དང་བྱས་བྱས་འགྲོ་བསྡད་དགོས་ཡོད་རེད། དེ་ནས་བོད་ནང་ལ་ད་གིན་གོང་དུ་གསུངས་ཚར་སོང་། དང་དུ་བླངས་ནས་སྒེར་ཐོག་ནས། དགོན་སྡེ་ཁག་ཡོད་རེད། སྒེར་ཐོག་ནས་ད་བོད་ཡིག་མི་ཉམས་གོང་འཕེལ་བྱས་བྱས་བསྐྱར་གསོ་བྱས་བྱས་རྩེ་ཕུད་ཐོན་པ། སློབ་དཔོན་འགའ་ཤས་ལོ་ཙཱ་བ་འགའ་ཤས་བཙན་བྱོལ་ལ་ཡག་ག་ཏན་ཏན་ཡོང་གི་ཡོད་རེད། རྗེས་སུ་ཡི་རང་ཞུ་ཡ་རེད་མ་གཏོགས་གཅིག་པའི་བསྔགས་བརྗོད་ཞུ་ཡ་རེད་མ་གཏོགས་གཅིག་པའི་འདི་གས་ལ་ང་ཚོས་ངོས་ལེན་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་བཙན་བྱོལ་ལ་ཡོད་པའི་ནང་ནས་ཡང་། སློབ་སྦྱོང་མཐར་ཕྱིན་པ་བྱས་བྱས་ཨ་ནི་བོད་ཡིག་རྐྱང་པའི་བོད་པའི་རིག་གཞུང་འདི་གས་ལ་ཨ་ནི་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་འདུག་གོང་འཕེལ་གཏང་དགོས་ཀྱི་འདུག་ཞེས་ཀྱི་སྐུ་ལས་སྐྱོན་མཁན་ཡོད་བཞག་པ་འདི་གས་ལ་ཡང་ང་ཚོས་ངོས་ལེན་བྱས་བྱས་འགྲོ་དགོས་ཀྱི་ཡོད་རེད་ཞེས་བྱས། ད་ངས་ཡང་གཞུང་དང་གཞུང་གཉིས་བསྡུར་བ་ཡིན་པ་ཡིན་ན་གཞུང་གཉིས་ཀྱི་སྲིད་ཇུས་ག་རེ་ཡིན་མེད། ཐབས་ཇུས་ག་རེ་ཡིན་མེད། འཕྲལ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་ག་རེ་ཡིན་མེད། ལག་བསྟར་ག་རེ་བྱེད་ཀྱི་ཡོད་པ་འདི་གསལ་པོ་བྱས་བྱས་རྟོགས་ཐུབ་པ་ཡིན་པ་ཡིན་ན། འདི་ཡང་དགེ་མཚན་ཆེན་པོ་ཡོད་རེད། འདི་གའི་གཞི་བཞག་པའི་ཐོག་ནས་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཡིག་འབྲེལ་བྱེད་པའི་སྐབས་ལ། བཀའ་ཤག་དང་ལྷན་ཁང་། ལྷན་ཁང་དང་ས་གནས་ཁག་ཡིག་འབྲེལ་བྱེད་པའི་བོད་ཡིག་རྐྱང་པའི་ཐོག་ནས་བྱེད་དགོས་རེད་བྱས་བྱས་བཀོད་ཁྱབ་བཏང་བ་གཞིར་བཟུང་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟའི་ཆ་ལ་ཏན་ཏན་རང་རེད། བོད་ཡིག་ལ་དོ་སྣང་ཤུགས་ཆེ་རུ་ཏན་ཏན་འགྲོ་གི་འདུག་གཞོན་སྐྱེས་ནང་ལ་ཤུགས་ཆེ་རུ་འགྲོ་གི་འདུག་ཁ་ཡོད་ལག་ཡོད་གནས་སྟངས་རེད། ཕྱི་རྒྱལ་ཁག་ལ་འགྲོ་བའི་སྐབས་ལ་ཉེ་བའི་ཆ་ནས་བོད་སྐད་ནི་གཅིག་བྱས་ཨིན་ཇི་ནི་གཅིག་བཤད་དགོས་ཆགས་ཀྱི་འདུག་ད་སྲིད་སྐྱོང་དེ་སླེབས་ཡོད། བོད་སྐད་ནི་བཤད་ཡོད་ཟེར་དུས་སྒང་ལ་བྱས། ཨ་ནི་ཟུར་ལ་ཨིན་ཇི་ནི་བཤད་ཀྱི་ཡོད། གཞོན་སྐྱེས་ཚོ་ཤོག་ཨ་ཟེར་ལབ་པ་ཡིན་པ་ཡིན་ན་གཞོན་སྐྱེས་ཡོད་མཁན་ནང་ལ་བརྒྱ་ཆ་60 70 ཁ་ཁ་རེད་ཤག་བོད་སྐད་ནི་བཤད་མཁན་མི་མང་ཚོགས་འདུ་ལ་མ་ཡོང་མཁན་ཚོ་བརྒྱ་ཆ་60 70ཁ་ཁ་ཡོང་གི་འདུག་ཁོང་ཚོ་ལ་ཨིན་ཇི་ནི་བཤད་ཀྱི་ཡོད་རེད། དོན་དག་ག་རེ་བཤད་དགོས་རེད་ཟེར་ན་བོད་རྩ་དོན་གལ་ཆེན་པོ་རེད་ད། ཁྱེད་རང་ཚོ་བོད་ཡིག་དོ་སྣང་བྱེད་དགོས་རེད་ད། རིག་གཞུང་དོ་སྣང་བྱེད་དགོས་རེད་ད། ཨ་ནི་སྐད་སྦྱང་དགོས་རེད་ད་བྱས་བྱས་ཨིན་ཇི་ནི་བསླབ་བྱ་བརྒྱབ་བྱས་ཁོ་རང་ཚོ་ཚུར་ཡང་བོད་ཡིག་སྦྱང་མཁན་བོད་པའི་རིག་གཞུང་དོ་སྣང་བྱེད་མཁན་བྱུང་བ་ཡིན་པ་ཡིན་ན་དོན་དག་འགྲུབ་བསྡད་ཀྱི་ཡོད་རེད། ད་དེ་ཡང་ཁ་ཡོད་ལག་ཡོད་གནས་སྟངས་རང་ཆགས་བསྡད་ཡོད་རེད་མ་གཏོགས། དེ་ཡང་ཁོ་ང་ཚོའི་ཨ་ནི་བོད་སྐད་དང་བོད་ཡིག་ལ་ཨ་ནི་མ་བརྩི་བ་མ་རེད། བོད་ཡིག་གཙོ་བོ་གཞི་བཞག་པའི་ཐོག་ནས་བཀའ་ཤག་ནས་ཡིན་པ་ཡིན་ན་ད་ལྟ་བར་དུ་ལག་བསྟར་བྱས་ནས་འགྲོ་བསྡད་ཡོད་ལ། ཨ་ནི་མ་འོངས་པ་ཡང་ད་ག་རང་གནས་དགོས་ཀྱི་རེད། གནས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་གཞོན་སྐྱེས་ནང་ལ་བོད་ཡིག་ལ་དོ་སྣང་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དེ་ས་རཱ་མཐོ་སློབ་ལ་ཕྱི་རྒྱལ་ནས་ཡོང་མཁན་ག་ཚོད་འདུག་རྒྱ་གར་ནས་ཡོང་མཁན་ག་ཚོད་འདུག་རྒྱུད་སྨད་གྲྭ་ཚང་རེད། སེ་ར་རེད། ཁོ་རང་ཚོ་གི་ཉེ་བའི་ཆར་ནང་ཆོས་ངོ་སྤྲོད་དང་མཉམ་དུ་བོད་ཡིག་བསླབ་པའི་སྐབས་ལ་གཞོན་སྐྱེས་ནང་ལ་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ནའི་ཡང་ཝཱ་ར་ཎ་སི་མཐོ་སློབ་སློབ་ཕྲུག་ཚོ་ཆེད་དུ་མངགས་ནས་བོད་ཡིག་བསླབ་ག་ཕྱིན་བྱས་གཞོན་སྐྱེས་ནང་དོ་སྣང་བྱེད་མཁན་ག་ཚོད་ཡོང་གི་འདུག་འདིའི་ཐོག་ལ་ནི་ཁོ་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་དེ་གསལ་པོ་ཞེ་དྲག་རེད་ཤག་གཞོན་སྐྱེས་ཚོ་ཡང་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་དོ་སྣང་གནང་བའི་སྐབས་ལ་ད་གིན་བཀུར་འོས་སྤྱི་འཐུས་ཅིག་ནས་གསུངས་སོང་། འགའ་ཤས་བོད་སྐད་སྐྱོན་པའི་སྐབས་ལ་ཡང་ཨིན་ཇི་འདྲེས་བྱས་མཚམས་མཚམས་བཤད་མ་ཐུབ་དེ་འདྲ་བྱས་པའི་སྐབས་ལ་སེམས་ཤུགས་སྤར་བྱས། རེད་བ་ལ། ནི། ཡ་རབས་བཟང་པོའི་ཐོག་ནས་སེམས་ཤུགས་སྤར་དགོས་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་ཡང་ཁོ་མཐོང་ཆུང་དང་ཅིག་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་སེམས་ཤུགས་འཕར་ཡ་ཚབ་ལ་ཆག་ཕྱིན་བྱས། ཁ་སང་ངས་དེ་འདྲས་བཤད་ཡིན་པ་དེ་ང་ལ་དཔེ་འཕྱ་ལད་ཞེ་པོ་རྒྱག་ཤག་ང་ནི་ངོ་ཚ་བོ། ད་རིང་ད་བོད་སྐད་བཤད་ཡ་གི་སེམས་ཤུགས་དཔེ་ཆག་སོང་ཟེར་མཁན་དེ་འདྲས་གཞོན་སྐྱེས་ཐུག་ཡོང་གི་འདུག་ དེ་འདྲའི་ཡོང་དུས་སྒང་ལ་ང་ཚོས་ཀྱི་དུས་རྟག་ཏུ་བྱམས་སྙིང་རྗེ་དང་ཡ་རབས་བཟང་སྤྱོད་གསུང་གི་ཡོད་དུས་སྒང་ལ་འདི་གཙོ་བོ་གཞི་བཞག་པའི་ཐོག་ནས་ལམ་སྟོན་དང་བཀའ་སློབ་འདི་གའི་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་བྱས་པ་ཡིན་ན་ཨ་ནི་ཁོ་ང་ཚོ་སྤྱི་ཚོགས་སྤྱི་ཡོངས་ནང་ལ་ཨ་ནི་བོད་ཡིག་ཡར་རྒྱས་ཏན་ཏན་རང་འགྲོ་གི་འདུག་ལ། ཨ་ནི་འགྲོ་ཡ་བསྡད་ཀྱི་འདུག་ད་ང་ཡི་བུ་མོ་གཅིག་གི་པཱ་ལགས་ཡིན་དུས་སྒང་ལ་ང་རང་བུ་མོ་ད་འཛིན་གྲྭ་ལྔ་པ་དཔེ་སྟོན་སློབ་གྲྭ་འཛིན་གྲྭ་ལྔ་པ་འགྲོ་གི་ཡོད་རེད། བུ་མོ་གི་བོད་ཡིག་དང་ང་རང་འཛིན་གྲྭ་ལྔ་པའི་བོད་ཡིག་བསྡུར་བ་ཡིན་ན་བསྡུར་ཡ་ཁོ་རང་མི་འདུག་བུ་མོ་གི་བོད་ཡིག་དེ་གནས་ཚད་རྦད་མཐོ་བ་འདུག་ད་ལྟ་གནས་ཚད་ཡོད་པས་ནི་ང་འཛིན་གྲྭ་ལྔ་པ་སྔོན་མ་ཡིག་ཚད་དང་ཕལ་ཆེར་བོད་ཡིག་ལ་ཕེལ་དུས་དུས་དུ་ལྷག་ས་རེད། དེ་ཡིན་དུས་སྒང་ལ་ཁོ་རང་བཞིན་གྱི་ཅིག་དོ་སྣང་བྱེད་མཁན་དང་ཡར་རྒྱས་འགྲོ་གི་ཡོད་པ། གནས་ཚད་ཡིན་ནའི་མཐོ་རུ་འགྲོ་གི་ཡོད་པ་དེ་རེད་ཤག་ཡིན་ནའི་གནས་ཚད་ད་ཁོ་གོང་འཕེལ་ལ་ནི་ཁོ་ཚད་མེད་ཡོང་དུས་སྒང་ལ་གང་དུ་གོང་འཕེལ་གཏང་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། སྐད་ཡིག་བརླག་པ་ཡིན་པས་ནི་མི་རིགས་ངོ་བོ་བརླག་འགྲོ། མི་རིགས་ངོ་བོ་བརླག་པ་ནི་རྩ་དོན་བརླག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་གོང་ས་མཆོག་བཀའ་གནང་བ་ལྟར་མི་ཐོག་རྒན་པ་ཚང་མས་བཀའ་གནང་གི་ཡོད་རེད། འདི་གས་ཐུགས་སྣང་ཚང་མས་གནང་གི་འདུག་ལ་མུ་མཐུད་གནང་རོགས་གནང་། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ནས་དགོངས་འཆར་ལྷུག་པོ་ཐོག་ནས་ཞིབ་ཏུ་དྲག་པ་ཞེ་དྲག་ཡག་པོ་གསུངས་སོང་། འདི་གས་ཨ་ནི་ཚང་མ་ལ་མོས་མཐུན་ཡོད་པའི་ཐོག་ནས་ཚང་མས་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་བསྐྱར་དུ་རེ་འདུན་ཞུ་ཡ། ཐུགས་རྗེ་གནང་།